ད་ལྟའི་གི་དེ་རིང་འདི་རྡ་རམ་ས་ལ་རྟེན་གཞི་བྱས་པའི་ལོ་ཕལ་ཆེར་ད་60་ལྷག་ཙམ་གྱི་ལོ་རྒྱུས་ཡོད་པའི་བོད་ཀྱི་ཟློས་གར་ཚོགས་པའི་གི་ཨ་ནི་དབུ་འཛིན་མཆོག་གིས་གཙོས་པའི་ཟློས་གར་འཁྲབ་སྟོན་གནང་མཁན་གྱི་ཨ་ནི་ལས་རིམ་རིམ་པ་ནང་ལ་ཡོད་པའི་མང་པོ་ཞིག་དེ་སྐུ་ངལ་མང་པོ་ཅིག་བསྐྱོན། འགྲོ་སོང་མང་པོ་ཅིག་བཏང་། བསམ་བློ་མང་པོ་ཅིག་བཏང་། དེ་འདྲས་ཀྱི་ཐོག་ནས་དེ་ཕེབས་པའི་འདི་ཡིན་དུས། དེ་དང་ཞུ་ཡས་ཀྱི་བརྗོད་བྱ་དེ་དེ་དང་འབྲེལ་བའི་ཐོག་ནས་ཞུ་ཡས་རེད། ད་ཞུ་ས་དེ་གཙོ་བོ་དེ་དངོས་སུ་དེ་རིང་དེ་ཕེབས་པའི་ཨ་ནི་སྐུ་མགྲོན་རྣམ་པ་རེད། ད་ངས་མཚན་གཅིག་གཅིག་གཉིས་གཉིས་ཞུ་མ་དགོས་པ་བྱས། དེ་དུས་ཚོད་མང་པོ་འགོར་འགྲོ་གི་རེད། ཨ་ནི་དེ་རྒན་པ་རྣམ་པ་ཚོ་རེད། དམིགས་བསལ་གྱི་དེ་དུས་ཆོག་དེ་ཞུགས་བསྡད་པའི་གཞོན་སྐྱེས་རྣམ་པ་ཚོ་ལ། སློབ་ཕྲུག་དེ་གཞོན་སྐྱེས་རྣམ་པ་ཚོ་ལ། གཞོན་སྐྱེས་རྣམ་པ་ཚོ་དང་འབྲེལ་བའི་གཞོན་སྐྱེས་རྣམ་པ་ཚོ་ལ་དུས་དང་རྣམ་པ་ཀུན་ཏུ་གང་ལྟར་ཞོགས་ཀའི་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་4་པ་བར་དུ་ལ། ཨ་ནི་གཟའ་ཟླ་བ་ནས་པ་སངས་བར་དུ་ལ་འབྲེལ་གཏུག་བྱེད་མཁན་གྱི་སློབ་སྤྱི་རེད། དགེ་རྒན་རེད། ད་དམིགས་བསལ་ངས་ཞུ་ཡས་ཚིག་ཁ་ཤས་ཞུ་ཡས་ཀྱི་དམིགས་ཡས་དེ་ཁོ་རང་ཚོ་རང་ཡིན། ཨ་ནི་དེ་ཁྱེད་རང་ཚོ་གིས་གསན་རོགས་གནང་། ངས་མང་པོ་ཞུ་ཡས་མེད། དུས་ཚོད་མང་པོ་ལེན་ཡས་མེད། གང་ཞུས་པ་དེ། ངས་གང་ཞུ་ཡས་དེ་ཕན་སེམས་གཅིག་དང་ལྷག་བསམ་གཅིག་གི་ཐོག་ནས་ཞུ་ཡས་ཡིན། ད་ད་ལྟ་དེ་དེ་རིང་གི་མཛད་སྒོ་དང་པོ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དེ་གདན་འདྲེན་ཞུས་པ་རེད། ད་ག་ནང་བཞིན་གྱི་བོད་ཀྱི་ལོ་རྒྱུས་ཡོད་པའི་ཨ་ནི་ལྷ་གཞུང་གི་དབུ་བཙུགས་མཁན་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་སྐུ་བརྙན་མར་གདན་འདྲེན་ཞུས། འོ་འདུག་སེ་བྱས་གནང་ཡ་དེ་ང་རང་ཚོ་དེ་ཅིག་ཆོ་ག་ཕྱག་ལེན་བཟོ་འདྲ་དང་ཅིག་ད་ཅིག་ཕྱག་ཆེན་གྱི་བཟོ་འདྲ་དང་དེ་འདྲས་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དེ་ནས་མར་གདན་འདྲེན་ཞུ་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་མཛད་པ་འཕྲིན་ལས་དེ་གས་དེ་ང་རང་ཚོ་གིས་ཤེས་པ་བྱེད་ཡ་དེ་དོན་དག་དང་པོ་དེ་འདི་རེད། སྐབས་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་པ་འཕྲིན་ལས་རྒྱ་ཆེན་པོ་དེ་ང་རང་ཚོ་གི་བོད་མི་ཚོ་གིས་ཞེ་དྲག་མ་ཤེས་པ་བྱས། ཕྱི་ལོགས་མི་ཚོ་གིས་འགྲེལ་བཤད་བརྒྱབ་པའི་སྐབས་ལ་ཨ་ལས་དེ་འདྲས་རེད་པས་ཟེར་ལབ་ཡས་ཀྱི་ང་ཚོ་སྔོན་མའི་བོད་ཀྱི་ལབ་སྲོལ་འདུག་བ། ཁ་ལ་མཛུབ་གུ་བཙུགས་ནས་བསྡད་དགོས་ཡ་གི་གོ་སྐབས་དེ་འདྲས་ཀྱི་སྐབས་དེ་འདྲས་ཆགས་ཀྱི་ཡོད་རེད། འདི་མ་ཆགས་པ་བྱས་བྱས་ཁོང་གི་མཛད་པ་འཕྲིན་ལས་དེ་མཁྱེན་པ་བྱས། བཀའ་དྲིན་དེ་དྲན་པ་བྱས། ཁོང་གིས་ལམ་སྟོན་གང་གནང་པ་དེའི་ཐོག་ལ་ཅིག་ཤར་བསྐྱོད་ཕེབས་ཐུབ་ཡ་གི་དེ་འདྲས་ཀྱི་ཆ་ནས། ད་ལྟའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དེ་ནས་མར་གདན་འདྲེན་ཞུ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་འདི་རེད་བསམ་གྱི་འདུག་ངས་མདོར་ཧྲིག་སུ་བསྡུས་པ་ཡིན་ན། དོན་དག་འདྲ་བོ་དེ་གསུམ་གྱི་ནང་ལ་བསྡུས་པ་ཡིན་ན། ང་རང་ཚོ་གིས་ཁོང་གི་མཛད་པ་འཕྲིན་ལས་དེ་གང་ཐུབ་ཅི་ཐུབ་ཀྱིས་མཁྱེན་པ་བྱས། ཨ་ལས། ཁོང་གི་ཆོས་ཕྱོགས་ཀྱི་མཁྱེན་པ་དང་མཁྱེན་བརྩེ་ནུས་གསུམ་དེ་ཚོ་ལམ་སང་ཞིག་ཞིབ་ཕྲ་ཅིག་ང་རང་ཚོ་མཁྱེན་མ་ཐུབ་པ་ཡིན་ན་ཡང་། དགུང་ལོ་16་ནས་ད་ལྟ་བར་དུ་བོད་ཀྱི་རྩ་དོན་གྱི་ཐོག་ལ་ཕྱག་ལས་རིམ་པ་གནང་པ་དེ་གས་དེ་ང་རང་ཚོ་གིས་མཁྱེན་པ་བྱེད་ཐུབ་པ་དེ་གལ་ཆེན་པོ་རེད། འདི་ཡིག་ཐོག་ལ་ཡོད་རེད། དེ་རིང་སང་ཉིན་སྒྲ་བརྙན་གྱི་ཐག་པའི་ནང་ལ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་ཀྱིས་ཡང་ནས་ཡང་དུ་སྡོམ་བརྒྱབ་ནས་བཀའ་གནང་གི་ཡོད་རེད། སྐུ་ལས་ག་ཚོད་བརྒྱབ་བསྐྱོན་ཡོད་པ་དེ། མཛད་པ་འཕྲིན་ལས་ག་རེ་གནང་ཡོད་པ་དེ། དཔེར་ན་ད་ལྟ་དེ་སློབ་ཕྲུག་ཚོ་ཡིན་ན། ཁྱེད་རང་ཚོ་ད་ལྟ་དེ་སློབ་གྲྭའི་ནང་ལ་སློབ་གྲྭ་རིམ་པ་མི་འདྲ་བ་ཁ་ཤས་ནང་ལ་ཕེབས་ཡ་དེ། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། འདི་མཁྱེན་དགོས་རེད། སྐབས་སྐབས་ལ་ང་ཚོ་འདི་སྣང་ཆུང་ལ་ཕྱིན་ནས་གོ་སྐབས་ཡག་པོ་ཡོད་པ་དེ་མ་མཁྱེན་པ་བྱས་ནས། གོ་སྐབས་ཡག་པོ་ཡོད་པ་དེ་ཧ་མ་གོ་བ་བྱས་ནས་སྣང་ཆུང་ལ་ཕྱིན་ནས། སྐབས་སྐབས་ལ་ཨ་འདི་ད་ཡིན་ད་ཡིན། ང་ཚོ་ལ་འདི་ཐོབ་ཐང་ཡོད་རེད། འདི་ད་ཡིན་ད་ཡིན། ང་ཚོ་ལ་འདི་ཡོང་གི་རེད། དགོས་ཀྱི་རེད། འདི་མ་གཏོགས་ཡོང་སའི་གི་ཨ་ནི་དང་པོའི་གི་འགོ་ཁྲིད་མཁན་རེད། སྐུ་ལས་ག་ཚོད་བསྐྱོན་ཡོད་པ་དང་དེ་ཚོ་མ་མཁྱེན་ན་མིའི་བཟང་སྤྱོད་དང་འབྲེལ་བ་རེད། འདི་ཡིན་དུས་ཁོང་གི་མཛད་པ་འཕྲིན་ལས་མཁྱེན་པ་བྱས་དེ་དང་པོ་དེ་རེད། གཉིས་པ་དེ་ཁོང་གི་བཀའ་དྲིན་དྲན་པ་བྱེད་དགོས་རེད། རྗེས་མ་ཞལ་མ་བཞུགས་པའི་སྐབས་ལ་ཨ་ནི་ང་ཚོས་མིག་ཆུ་བཏང་ན་ཕན་མ་ཐོགས་པ་རེད། ད་ལྟ་ཞལ་བཞུགས་པའི་སྐབས་སྐལ་བཟང་ཡོད་པའི་སྐབས་ལ་ཁོང་གི་བཀའ་དྲིན་དྲན་བྱས། ཁོང་གི་ལམ་སྟོན་གསུམ་པ་དེ་ལ་ཁོང་གིས་ལམ་སྟོན་གང་གནང་པ་དེའི་ཐོག་ལ་རྒན་བྱིས་ཚང་མས་ཀྱི་སྐྱ་སེར་ཚང་མ་གིས་འགྲོ་ཐུབ་པ་བྱས་ཏེ་ང་ཚོའི་ལས་འགན་རེད། ལས་འགན་ཟེར་དུས་དེ་ག་རེ་ཟེར། ཁེ་ཕན་དེ་ང་རང་ཚོ་ལ་ཐོབ་ཀྱི་ཡོད་རེད། སྒེར་སོ་སོ་ལ་ཐོབ་ཀྱི་ཡོད་རེད། སྤྱི་པ་ལ་ཐོབ་ཀྱི་ཡོད་རེད། འདི་ཡིན་དུས་ད་ལྟ་དེ་ང་རང་ཚོ་གི་དེ་འདྲའི་མཛད་སྒོ་ག་དུས་ཚོགས་པ་ཡིན་ན་ཡང་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་པའི་སྐབས་ལ་སོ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 ་ལ་དྲན་གསོ་བཏང་། མི་ལ་ཕར་བརྒྱུད་སྐུལ་བྱེད་མ་ཐུབ་ན་སོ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 ་ལ་དྲན་གསོ་བཏང་། ཁོང་གི་མཛད་པ་འཕྲིན་ལས། ཁོང་གི་བཀའ་དྲིན། ཁོང་གི་ལམ་སྟོན་གྱི་ཐོག་ལ་ངས་མཐའ་གཅིག་ཏུ་འགྲོ་གི་ཡིན་བསམ་པའི་དམ་བཅའ་བཞག་འོ་འདི་བྱས་ཡ་དེ་དགོས་དོན་གཅིག་འདི་རེད། གཙོ་བོ་དེ་འདི་རེད་བསམ་གྱི་འདུག་ངས་དེ་ནས་མར་གདན་འདྲེན་ཞུས་བྱས་ཡ་དེ། ད་ད་ལྟ་དེ་ཟློས་གར་ཚོགས་པ་གི་ སྲོལ་རྒྱུན་གྱི་ཆ་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཨ་ནི་སྐུ་བརྙན་དེ་མར་གདན་འདྲེན་ཞུས་ཡོད་རེད། འདི་ཡང་གདན་འདྲེན་ཞུ་ཡ་དེ་ཡང་གཙོ་བོ་དེ་ད་ལྟའི་གི་རྡ་རམ་ས་ལ་ལ་རྟེན་གཞི་ཡོད་པའི་བོད་ཀྱི་ཟློས་གར་ཚོགས་པ་དེ་གཅིག་གལ་ཆེན་པོ་ཡིན་པ་ང་རང་ཚོ་བོད་པ་རྒན་བྱིས་ཚང་མས་ཀྱིས་མཁྱེན་པ་བྱེད་ཐུབ་ཡ། གལ་ཆེན་པོ་དེ་ཡང་ལོ་རྒྱུས་ཡོད་པའི་ད་ལྟ་དེ། འགན་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས་གཅིག་ནུབ་ཕྱོགས་ལ་ཨོ་པེ་ར་དང་། དེ་ཚོའི་གི་གཅིག་དེ་རིང་སང་ཉིན་སྐད་གྲགས་ཡོད་པའི་བྱུང་རིམ་གྱི་ཆ་ནས་བཤད་པ་ཡིན་ན་ང་རང་ཚོ་བོད་ཀྱི་ཨ་ནི་ལྷ་གཞུང་དེ་ལོ་བརྒྱ་ཕྲག་ཁ་ཤས་སྔོན་ལ་ཡིན་པའི་ད་ལྟ་དེ་བཀའ་གནང་སོང་ང་། སྤྱིར་བཏང་སྔོན་ལ་ཡིན་པ་གཅིག་པོ་གི་ཧ་ལས་ཞེ་དྲག་གང་ཡང་ཡོད་མ་རེད། ད་ལྟ་དེ་ང་ཚོ་གཡས་གཡོན་ལ་ཡོད་པའི་ས་རྡོ་རི་དེ་ཚོ་གང་ག་ལོ་སྟོང་ཕྲག་མང་པོ་ནས་སྔོན་ལ་ཆགས་ཚར་བ་རེད། ཡིན་ན་ཡང་འདི་དགོས་པ་དང་རྒྱུ་མཚན་ཕན་ཐོགས་ཡོད་པ། ལྷག་དོན་དུ་ང་རང་ཚོ་བོད་པའི་རིག་གཞུང་ལ་ཕན་ཐོགས་ཡོད་པ་ཡིན་ཙང་། ཕན་ཐོགས་ཡོད་པ་དེ་སྔ་ས་ལོ་གཅིག་500 600 700 800 ནས་ཅིག་བྱུང་ཤག་བསམ་པ་ཅིག་ཧ་གོ་བ་ཡིན་ན་དེ་བོད་མི་རིགས་ཀྱི་ག་རེ་ཟེར་དགོས་རེད། ལ་རྒྱ་ལ་ཕན་གྱི་རེད། ད་ལྟ་ང་ཚོ་དཀའ་ངལ་འདི་འདྲའི་ཅིག་ནང་སླེབས་ཡོད་རེད་དེ། ང་ཚོའི་གི་སྔོན་མའི་གི་མེས་པོ་ཚོ་གི་དགོངས་པ་ག་འདྲས་བཞེས་ཡོད་པ། དེ་ལ་བརྟེན་ནས་ཨ་ནི་ལས་འཆར་ག་རེ་བསྒྲིགས་ཡོད་པ། ད་འདི་མཁྱེན་པ་བྱེད་ཡ་དེ་རེད་བ། ད་ལྟ་དེ་ཟློས་གར་འགན་འཛིན་གྱིས་བཀའ་གནང་པ་ནང་བཞིན་དེ་འཁྲབ་སྟོན་གནང་ཡ་དེ་གའི་ནང་ལ་བོད་ཀྱི་ཆོས་དང་རིག་གཞུང་གི་སྙིང་པོ་མང་པོ་ཅིག་འདི་ནང་ལ་འདུས་བསྡད་ཡོད་རེད། འདི་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཡ་གཅིག་པོ་གཅིག་མ་རེད། སྤྱིར་བཏང་དགའ་དགའ་སྤྲོ་སྤྲོ་བྱེད་ཡ་ཡིན་དང་ཡིན། ཟློས་གར་གྱི་ལམ་ནས་རེད། ཡིན་ན་འདིའི་ནང་ལོགས་ལ་ནང་དོན། བོད་ཀྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་བཀའ་སློབ་གནང་པ་ནང་བཞིན། འཛམ་བུ་གླིང་ལ་ངོམ་ཆོག་ཡ། འཛམ་བུ་གླིང་ལ་ཕུལ་ཆོག་ཡ། ཞལ་འདེབས་ཞུ་ཆོག་ཡ་གི་བོད་ཀྱི་ཆོས་ཀྱི་གནད་དོན་མང་པོ་ཅིག་ལྷ་གཞུང་དེ་ཚོའི་ནང་ལ་འཛུལ་བསྡད་ཡོད་རེད། ད་རྒན་པ་ཚོ་གིས་མཁྱེན་གྱི་རེད། དེ་གཞོན་སྐྱེས་ཚོ་གིས་མཁྱེན་དགོས་རེད། དེ་ད་ལྟ་ཁོ་རང་ཚོ་ཉི་མ་ཉིན་གང་འཁྲབ་སྟོན་གནང་ཡ་དེའི་ནང་ལ་གནད་འགག་མང་པོ་ཅིག་ཡོད་རེད། བོད་ཀྱི་རྩ་དོན་དང་འབྲེལ་བའི་གནད་འགག་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཆ་ནས། ང་རང་ཚོ་གི་འདི་གཅིག་ལོ་བརྒྱ་ཕྲག་ཁ་ཤས་ད་ལྟ་ཡུ་རོབ་དང་དེ་ཚོའི་ནང་ལ་ཡོད་པའི་ཨོ་པེ་ར་ཟེར་ཡ་དེ་ཚོའི་སྔོན་ལ་བྱུང་ཡོད་པ་དང་། འདི་ང་རང་ཚོ་གི་སྤོབས་པ་རེད། ག་རེ་ཟེར་ན་འདི་གལ་ཆེན་པོ་ཅིག་ཡོད་པ་ཡིན་ཙང་སྤོབས་པ་རེད། འདི་ང་ཚོའི་གི་སྔོན་ལ་བྱེད་ཐུབ་ཡོད་ཙང་སྤོབས་པ་རེད། ད་འདི་རྒྱུན་འཛིན་གནང་དགོས་ཀྱི་ཡོད་རེད། ད་ལྟ་དེ་ཚོགས་པའི་འགན་འཛིན་གྱིས་བཀའ་གནང་སོང་ང་། རྒྱུན་འཛིན་གནང་ཡ་དེ་ད་གཞོན་སྐྱེས་ཚོ་གིས་རྒྱུན་འཛིན་གནང་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ཏན་ཏན་ལོ་གཞོན་པ་ཡིན་ཙང་། བསམ་བློའི་འགྲོ་སྟངས། ཀླད་པའི་ཆགས་སྟངས། ཁོར་ཡུག་གི་གནས་སྟངས་ཀྱི་ཆ་ནས། དེང་དུས་ཀྱི་སོ་ཤལ་མི་ཌི་ཡ་དང་། སྤྱི་ཚོགས་ཀྱི་དྲ་རྒྱ་དང་། དེ་ཚོའི་ནང་ལ་ཏན་ཏན་གཟིགས་ཡ་མང་པོ་ཡོད་རེད། དེ་ངས་མ་གཟིགས་ཞུ་ཡ་མེད། གཟིགས་ཡ་གཟིགས་པ་ཡིན་ན་དེའི་ཆ་ནས་སློབ་སྦྱོང་མང་པོ་ཡང་ལེན་ཡ་ཡོད་རེད། ཡིན་ན་ཡང་གང་གཟིགས་པ་དེའི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་ཐོག་ནས། ཏོག་ཙམ་ཏོག་ཙམ་གཟིགས་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོད་རེད། དེའི་ནང་ལ་དོ་སྣང་ཅིག་སྐྱེ་གི་རེད། ང་ཚོའི་བོད་སྐད་ཀྱི་འདི་ཟེར་གྱི་འདུག་དབྱིངས་ཅིག་སླེབས་ཀྱི་རེད། དབྱིན་ཇི་ཡིན་ན་ཨིན་ཊ་རེ་སི་ཊི། ཨིན་ཊ་རེ་སི་ཊི་ཅིག་སླེབས་པ་ཡིན་ན་ཨ་ནི་དེའི་ཐོག་ལ་ཡང་བསྐྱར་གོམ་པ་བརྒྱབ་ནས་དེའི་གི་བྱུང་སྟངས་ག་རེ་རེད་འདུག་དེ་འདྲ་དེ་ཡོང་ཡ་ལ་ཁེ་ཕན་ཡོད་རེད། དེ་ཡིན་དུས་ད་ལྟ་དེ་ཕེབས་པ་ཙམ་མ་ཡིན་པའི་སྤྱི་བཏང་ནས་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་ཞུ་དགོས། ང་སྔས་མ་1994 ལ་ལོ་ཟླ་བ་ད་ལོ་གཅིག་མན་ཅིག་དབྱིན་ཇི་གི་ཤར་ཕྱོགས་ལ་སྐད་ཡིག་གི་སློབ་གྲྭ་ཆེན་པོ་གཅིག་ནང་ལ་བསྡད་པ་རེད། སྐད་ཡིག་གི་སློབ་གྲྭ་དེའི་ནང་ལ་འཛུལ་ཞུགས་བྱེད་མཁན་མང་བ་གཅིག་སྐབས་དེ་དུས་ཉི་ཧོང་གི་སློབ་ཕྲུག་རེད། ཇ་པ་ནིས་ཀྱི་སློབ་ཕྲུག་རེད། ཟླ་བ་རེ་རེ་ལ་སློབ་ཕྲུག་ཚོ་ལ་སོ་སོའི་གི་རིག་གཞུང་གི་ག་རེ་ཟེར་དགོས་རེད། འཁྲབ་སྟོན་ཟེར་ནས་མི་འདུག་དེ་འདྲས་བྱེད་ཡ་གི་ཉི་མ་ཕྱེད་ཀའི་གི་མཛད་འཆར་ཅིག་ཡོད་རེད། དེ་མཛད་འཆར་དེ་བྱེད་པའི་སྐབས་ལ་སློབ་ཕྲུག་དེ་གི་སློབ་ཕྲུག་བརྒྱ་ཆ་35 36 ཅིག་ཉི་ཧོང་གི་སློབ་ཕྲུག་ཡིན་པ་ཡིན་དུས། སློབ་ཕྲུག་དེ་ཚོ་གི་ང་ལོ་18 19 20 དེ་འདྲས་རྐྱང་རྐྱང་རེད། ཡིན་ན་ཡང་ཁོ་རང་ཚོ་གི་རིག་གཞུང་གི་ཅིག་བྱེད་ལབ་པ་ཡིན་ན་བྱེད་ཆོག་ཆོག་འདུག་འདི་ལ་ཅིག་ངོ་ཚ་འདྲ་པོ་དང་ཅིག་ཐན་ཐན་ཤེད་ཤེད་དང་རྒྱབ་ལ་མར་བྲོས་འགྲོ་ཡ་དང་དེ་འདྲས་ཁྱོན་ནས་མི་འདུག་དཔེར་ན་ཁོ་རང་ཚོ་ཇ་པ་ནིས་ལ་ཉི་ཧོང་ལ་སྐད་གྲགས་ཡོད་པའི་ཊི་སེ་རི་མོ་ནི་ཟེར་ནས་ཇ་བླུགས་བྱས་ཨ་ནི་ཁོ་རང་ཚོ་ཅིག་བྱེད་ཡ་ཅིག་ཡོད་རེད། བུ་མོ་དེ་ཚོ་ལོ་ཆུང་བ་དེ་ཚོ་ཉི་ཧོང་གི་བུད་མེད་ཀྱི་གོན་ཡ་གི་ཆས་གོས་དེ་ཚོ་ཕར་གོན་ཆོག་ཆོག་གོན་ཡ་ལ་ཅིག་དེ་འདྲས་ཀྱི་འཛེམ་ཟོན་དེ་འདྲས་མེད་པ་དཔེ་སྤོབས་པ་དང་ལྡན་པའི་ཐོག་ནས་གོན་ཡ། སེ་རི་མོ་ནི་དེ་ག་རེ་ཟེར་མཛད་རིམ་དེ་བྱེད་པའི་སྐབས་ལ་བྱེད་ཆོག་ཆོག་གཞས་བཏང་ཟེར་ནས་བཏང་ཆོག་ཆོག་དེ་འདུག་མཚན་ཚོགས་ལ་ནའིཊ་ཀ་ལབ་ལ་འགྲོ་ཟེར་ལབ་ན་དེང་དུས་ཀྱི་བྱེད་ཡ་དེ་ཆ་ཚང་བྱེད་ཐུབ་ཀྱི་འདུག་དེ་ཡིན་དུས་ད་ལྟ་ང་རང་ཚོ་གི་བོད་པའི་གཞོན་སྐྱེས་ཚོ་གི་བོད་པའི་གི་ཅིག་གཞས། ཞབས་བྲོ། ལྷ་མོ། རྣམ་ཐར། དེ་ཚོ་བཏང་ཡ་ལ་དོ་སྣང་བྱེད་དགོས་རེད། རྗེས་མ་སྤྱི་ཚོགས་གཞན་པ་ཅིག་གི་ནང་ལ་སླེབས་དུས་བོད་པའི་གཞས་ཅིག་བརྒྱབ་སོང་ན་བརྒྱབ་ཆོག་ཆོག་ཅིག་དགོས་རེད། འདི་ཡིན་དུས་འདི་དང་འབྲེལ་བ་ཡོད་པའི་ང་རང་ཚོ་གི་དགེ་རྒན་ཚོ་རེད། སློབ་སྤྱི་ཚོ་རེད། ད་ལྟ་དེ་སྐུ་ངོ་གིས་འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་འདི་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། གཞོན་སྐྱེས་ཚོ་གི་ནང་ལོགས་ལ་བསམ་བློའི་ནང་ལོགས་ལ་བཅུག་དགོས་རེད། གཞོན་སྐྱེས་ཚོ་ལ་འབོད་སྐུལ་ཞུ་དགོས་རེད། གཞོན་སྐྱེས་ཚོ་ལ་དོ་སྣང་སྤྲད་ཡག་གི་ཆ་རྐྱེན་བསྐྲུན་དགོས་རེད། འདི་བསྐྲུན་པ་ཡིན་ན་གཞོན་སྐྱེས་100%ཐམ་པ་གང་གས་མ་འགྲོ་ནའི་དེ་ནས་15%་20་ཅིག་འགྲོ་སྲིད་ཀྱི་རེད། འདི་ཕན་ཐོགས་རེད། དེ་ཡིན་དུས་གཞོན་སྐྱེས་ཚོ་གི་ད་གཙོ་བོ་དེ་གཞོན་སྐྱེས་ཚོ་ལ་དེ་ད་ལྟ་དེ་ཕེབས་གནང་ཡ་དེ་དམིགས་ནས་གཞོན་སྐྱེས་ཚོ་ལ་དམིགས་ནས་ཅིག་བོད་ཀྱི་ད་མང་པོ་ཅིག་ཡ་རྡ་རམ་ས་ལ་ཕེབས་ཐུབ་མ་རེད་བ། རྡ་རམ་ས་ལ་ཕེབས་པ་ཡིན་ན་རྡ་རམ་ས་ལའི་ད་དེ་རིང་སང་ཉིན་ཡིན་ན་ཡི་གེ་ཟློས་གར་ཚོགས་པའི་གི་འཁྲབ་སའི་ག་ས་འཁྲབ་སྟོན་གནང་ས་གི་ཁང་པ་དང་ཆ་རྐྱེན་དང་། ད་སྔས་མ་ཅིག་བདུན་80་90འི་སྒང་ལ་བརྩིས་པས་ན་ཧ་ཅང་གི་ཡག་པོ་འདུག་དངོས་གནས་ད་ཉིན་ང་དེ་2022ལ་རྡ་རམ་ས་ལ་ལ་ལས་འཆར་ཅིག་གི་དོན་དག་འགྲོ་བའི་སྐབས་ལ་ཨ་ནི་དེ་དགོང་དག་ཅིག་ཡི་གེ་མང་པོ་ཅིག་མཉམ་དུ་གདན་འདྲེན་ཞུས་སོང་། དེ་དུས་བཅར་བ་ཡིན། འཁྲབ་སྟོན་གནང་ས་གི་ཁང་པ་དེ་ཚོ་དེང་དུས་ཀྱི་ད་ལྟ་བཀའ་གནང་བ་ནང་བཞིན་ཨོ་པ་ར་ཟེར་གི་ཅིག་ཁང་པའི་གི་དབྱིབས་ཀྱི་འགྲོ་སྟངས་དང་དེ་ཚོ་ཧང་སང་ཡ་ཡག་པོ་འདུག་ང་རང་ཚོ་སྐྱབས་བཅོལ་གྱི་གནས་སྟངས་ཅིག་ལ་དཔག་པའི་ཡར་རྒྱས་འགྲོ་ཡ་ཡོད་རེད། བཏང་དགོས་ཡ་ཡོད་རེད། སྐྱབས་བཅོལ་གྱི་གནས་སྟངས་ཅིག་ལ་དཔག་པའི་ཞེ་དྲག་ཡག་པོ་རེད་བསམ་གི་བསམ་སོང་། དེ་དུས་ཡིན་ནའི་ང་རང་ཚང་མ་དེ་ནས་ཡར་ཕེབས་ཐུབ་ཀྱི་ཡོད་མ་རེད་བ། ཕེབས་མ་ཐུབ་པ་ཡིན་དུས་ད་ལྟ་ཁོ་རང་ཚོ་མར་ཕེབས་ཀྱི་ཡོད་རེད། ཕེབས་པའི་སྐབས་ལ་དགའ་པོ་བྱས། རོགས་པ་བྱས། ཕེབས་པ་ཙམ་གྱིས་འདི་རོགས་པ་རེད། ཁོ་རང་ཚོ་དེ་མར་ཕེབས་ཡ་དེ་འཁྲབ་སྟོན་གནང་ག་ཕེབས་རེད། འཁྲབ་སྟོན་གནང་ག་ཕེབས་པའི་སྐབས་ལ་ང་རང་ཚོ་ཕེབས་གཟིགས་སྤྲོ་པོ་གནང་ལྷོད་ལྷོད་གནང་ན་འདི་ཁོ་ཚོ་ལ་མཐུན་འགྱུར་རེད། དེ་ཡིན་དུས་ངས་ཀྱི་ཞུ་ཡས་ཀྱི་ད་གཙོ་བོ་འདྲ་པོ་དེ་ད་གིན་དེ་འགན་འཛིན་གྱིས་བཀའ་གནང་པ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཟློས་གར་ཚོགས་པ་དེ་གཅིག་རྒྱུ་མཚན་མང་པོ་ཅིག་ལ་གཟིགས་ནས་1959འི་ལོ་གཞུག་དེ་བར་ལ་བཙུགས་གནང་འདུག་བ། ཀ་ལོན་སྦུག་དང་དེ་བར་ལ། དེ་ཡིན་དུས་དེ་དགོས་པ་རྒྱུ་མཚན་ཆེན་པོ་ཡོད་པའི་རྟགས་རེད། འདི་ལ་ང་རང་ཚོ་ཚང་མའི་གི་སོ་སོ་ལ་ཡོད་པ་དེ་སོ་སོས་ངོ་ཤེས་པ་བྱས་ནས་དེ་ལ་ཨ་ནི་མཐུན་འགྱུར་བྱེད་ཡ་དང་། ཨ་ནི་མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཐུགས་ཀྱི་དགོངས་པ་ནང་བཞིན་སྒྲུབ་ཐུབ་ཡ། སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡ། ད་ག་ནང་བཞིན་ད་དེ་རིང་འདིར་གཙོ་བོ་བོད་ཀྱི་ཟློས་གར་ཚོགས་པའི་གི་འགན་འཛིན་གྱིས་གཙོས་པའི་འདིར་ཕེབས་མཁན་འཁྲབ་སྟོན་གྱི་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ཅིག་ཁོ་རང་ཚོ་གི་དགོངས་པ་ལ་ཡོད་པ་ནང་བཞིན་སྒྲུབ་ཐུབ་ཡ་དང་། ཨ་ནི་བོད་ཀྱི་ཟློས་གར་ཚོགས་པ་དེ་ཅིག་བོད་མི་ཙམ་མ་ཡིན་པའི་ཨ་ནི་ཅིག་ཕྱི་ལོགས་ལ་བོད་ཀྱི་རིག་ཆོས་དང་བོད་ཀྱི་རིག་གཞུང་དེ་མར་ཅིག་གང་ཐུབ་ཅི་ཐུབ་ཀྱིས་བསམ་བློའི་ནང་ལ་སླེབས་ཐུབ་ཡ་གི་ཞབས་ཕྱི་ཞུ་ཡ་དེ་གས་དེ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཡ་ཡིན། བཀའ་དྲིན་ཆེ།